བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ཨ་ནི་བཀའ་ཟུར་དེ་ཕེབས་པའི་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས། ཨ་ནི་དྲུང་ཆེ་རྣམ་པ། གཞན་ཡང་ཨ་ནི་གལ་ཆེ་མི་སྣ་ཁག་དང་། ཨ་ནི་འདི་ཐུགས་སྣང་ཆེན་པོས་ཕེབས་པའི་སྐུ་མགྲོན་རྣམ་པ་ཚང་མ་ལ། ཨ་ནི་དེ་རིང་འདི་མཛད་སྒོ་སྟབས་བདེ་འདིའི་སྐབས་ལ་ཚང་མས་ཐུགས་སྣང་བྱས་ནས་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ང་འདི་དམིགས་བསལ་རྒྱས་པོ་ཟེར་མཁན་ཞུ་ཡས་མེད། ད་གལ་ཆེ་ཤོས་གཅིག་ལ་དེ་རིང་ང་ཚོ་དཔེ་མཛོད་ཀྱི་སྤྱིར་བཏང་པར་གྱི་འགྲེམས་སྟོན་ལ་སོགས་པ་དང་ད་ཅིག་ཚོགས་འདུ་ལ་སོགས་པ་ཙག་ཙིག་གི་ལས་ཀ་ཆུང་ཆུང་མང་པོ་ཅིག་བྱེད་ཀྱི་ཡོད་རེད། འདི་འདྲའི་སྐབས་ལ་མང་ཆེ་བ་ཅིག་གི་དུས་ཚོད་ཡོད་ན་ད་རྒྱབ་སྐྱོར་མཚོན་དོན་ལ་འདུག་ཕེབས་རྐྱང་གནང་གི་འདུག་དུས་ཚང་མ་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་དེ་རིང་དམིགས་བསལ་གྱི་ཨ་ནི་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་པར་དེ་དབུ་འབྱེད་བྱས་ཕེབས་ཐུབ་ཡས་དེ་དམིགས་བསལ་དགའ་པོ་ཞེ་པོ་ཅིག་བྱུང་། རིན་པོ་ཆེ་མཆོག་གི་སྐོར་ལ་དམིགས་བསལ་ངེད་ཀྱིས་འགྲེལ་བཤད་རྒྱབ་དགོས་ཡོད་མ་རེད། མཁྱེན་མཁྱེན་པ་རེད། ཁོ་མཚན་ཁོ་རང་ང་ཚོ་སྐྱབས་རྗེ་བཀའ་ཟུར་ཟེར་ལབ་ཡོང་དུས་ད་ག་རང་གིས་ཁོ་བཀའ་བློན་གྱི་ཕྱག་ལས་གནང་ནས་མཛད་འཕྲིན་ཆེན་པོ་བཞག་ཡོད་པ་དང་། ཨ་ནི་ལྷག་པར་དུ་ང་ཚོ་དཔེ་མཛོད་ཁང་ལ་ཆ་བཞག་པ་ཡིན་ན་རིན་པོ་ཆེ་དཔེ་མཛོད་ཁང་ལ་སྔོན་མ་ཕྱག་ལས་གནང་མྱོང་ཡོད་རེད། སྐུ་སྒེར་ཡིག་ཚང་ལ་ཕྱག་ལས་གནང་མྱོང་ཡོད་རེད། ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། ད་ལྟ་གཞིས་བྱེས་གཉིས་ལ་ཡོད་པའི་ཨ་ནི་ཀིརྟི་གྲྭ་ཚང་གི་ཐོག་ལ་ད་ང་ཚོས་མང་པོ་བཤད་དགོས་མ་རེད། དཔེར་ན་ངེད་ཀྱི་རིན་པོ་ཆེ་གི་རྣམ་ཐར་འདི་ཚོ་ཆེད་དུ་གཉེར་ནས་ཀློག་དེ་འདྲའི་དམིགས་བསལ་བྱས་མེད་དེ། ཁོ་ང་རང་རང་གི་མི་ཐོག་རང་ནས་རིན་པོ་ཆེ་གི་མཛད་རྗེས་འདི་ཚོ་མཐོང་ཐོས་ཡོང་བསྡད་དུས། ཨ་ནི་གལ་ཆེ་ཤོས་ཅིག་ལ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་གཞིས་བྱེས་གཉིས་ནང་ཡོད་པའི་ཀིརྟི་གྲྭ་ཚང་འདི་ཨ་ནི་ང་ཚོ་བོད་སྤྱི་པའི་དོན་དག་ལ་ཡིན་ནའི་དངོས་གནས་སོ་སོ་སྲོག་བློས་བཏང་ནས་ལས་ཀ་བྱེད་ཡས་མཚོན་པ་ད་ང་ཚོ་ཡང་སྲིད་དོན་དེ་ཅིག་རེད། འདི་ཚོ་ཚང་མ་ད་ཁོ་རྟེན་འབྲེལ་གྱི་རང་བཞིན་ཟེར་ནའི་རེད། སྐུ་དབུ་ཁྲིད་ཡག་པོ་དེ་འདྲས་དགོན་པ་ལ་ཡོད་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་སློབ་གཉེར་ཡག་པོ་ཡོང་བསྡད་མཁན། རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་མཁན་ཡོང་བསྡད་མཁན། ལྷག་བསམ་ཡོད་བསྡད་མཁན་དེ་འདྲས་མང་པོ་གཅིག་ལས་གཅིག་དྲག་པ་དེ་འདྲས་ཐོན་ཡོང་གི་འདུག་བ། ཨ་ནི་ད་ལྟ་ང་ཚོ་བྱེས་ལ་ཡོད་པའི་ཀིརྟི་གྲྭ་ཚང་ཆ་བཞག་པ་ཡིན་ན། ད་དགེ་འདུན་པ་མང་པོ་ཞེ་པོ་ཅིག་བོད་ཡིག་འབྲི་ཀློག་ཅིག་ག་རེ་ཟེར་དགོས་རེད། ད་འཆད་རྩོད་རྩོམ་གསུམ་བྱེད་ལ་མཁས་པ་ཡོད་བསྡད་མཁན། ང་ཚོ་ཐུགས་སྣང་གནང་ན་ཤེས་ཀྱི་རེད། ཐུགས་སྣང་མ་གནང་ན་ཧ་གོ་མ་རེད་བ། གཞན་བོད་ཡིག་ཉམས་འགྲོ་བའི་སྐབས་ལ་ཨ་ནི་ཐུགས་སྣང་ཆེན་པོ་གནང་ནས་བྱས་རྗེས་ཆེན་པོ་བཞག་བསྡད་མཁན་དེ་འདྲས་ཅིག་དགོན་པ་གྲྭ་ཚང་གལ་ཆེན་པོ་ཞེ་པོ་ཅིག་ཆགས་འདུག་ཚོ་ཚང་མ་ད་ཁོ་རིན་པོ་ཆེ་གཙོས་པའི་དབུ་ཁྲིད་རྣམ་པའི་གི་བཀའ་དྲིན་ཡིན་ཙང་། ཨ་ནི་གོ་སྐབས་འདི་བཟུང་ནས་ཨ་ནི་རིན་པོ་ཆེ་འདུག་དམིགས་བསལ་ཨ་ནི་སྐུ་གཟུགས་ད་ལོ་ནའི་བབ་ཀྱི་དེ་ཙམ་གྱི་ལས་སླ་བོ་ཡོད་མ་རེད། ཡར་མ་ཆིབས་ཡས་ཡིན་ནའི་ཐུགས་སྣང་ཆེན་པོ་འདུག་སེ་ཕེབས་པ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། གང་ལྟར་སྙིང་བསྡུས་ཞུས་པ་ཡིན་ན། ང་ཚོའི་བོད་པའི་གནས་སྟངས་འདི་འཚོ་དང་མི་འཚོ། ལམ་ལྷོང་ཡོང་དང་མི་ཡོང་དེ་ཚོ་ཚང་མ་ད་འགྲེལ་བཤད་མང་པོ་རྒྱབ་མི་དགོས་བྱས། སྐྱབས་མགོན་རིན་པོ་ཆེ་རང་ལ་རག་ལས་བསྡད་ཡོད་རེད་མ་གཏོགས་ཀྱི། དེ་མིན་པའི་ང་ཚོ་གི་འཇོན་ཡས་ད་ཧ་ལམ་ཁག་པོ་ཡིན་གྱི་རེད་བསམ་དྲན་བསྡད་མཁན་ཅིག་ཡིན། ང་རང་བསམ་བློ་ནང་ལ། དེ་འདྲ་ཡོང་དུས་ཨ་ནི་རིན་པོ་ཆེ་ལྟ་བུ་ཁོ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་སྒྲུབ་ཡས་དང་ཨ་ནི་བཀའ་སློབ་ལམ་སྟོན་འོག་ལ་ཤར་བསྐྱོད་བྱེད་མཁན་མི་སྣ་དེ་ཚོ་ང་ཚོ་རབ་ཅིག་ཡིན་ན་སྙིང་ཁོང་རུས་པའི་གཏིང་ནས་དགའ་ཞེན་དང་གུས་བརྩི་ཆེན་པོ་བྱེད་ཀྱི་ཡོད། གཞན་དག་ངས་ལོ་རྒྱུས་མང་པོ་མ་ཤེས་ན་ཡང་ངས་ལོ་རྒྱུས་སྡོམ་ཅིག་སྡོམ་རྒྱབ་སྟངས་འདྲ་བོ་འདུག་སེ་རྒྱབ་ཀྱི་ཡོད། འོ་དེ་འདྲ་ཡིན་ད་དེ་རིང་རིན་པོ་ཆེ་འདུག་སེ་ཆིབས་བསྒྱུར་གནང་བ་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་པར་གྱི་འགྲེམས་སྟོན་འདིའི་སྐོར་ལ་ང་དམིགས་བསལ་རྒྱས་པོ་གས་ཞུ་ཡས་མེད། ད་ལྟ་ཁོ་རང་གི་འགྲེལ་བཤད་རོབ་ཅིག་ཞུ་གི་རེད། ཨ་ནི་འདི་བྱུང་སྟངས་འདྲ་བོ་ག་འདྲས་བྱུང་རེད་ཟེར་ན། ཕལ་ཆེར་ད་ལོ་གཉིས་ཙམ་གྱི་གོང་ལ་ཡིན་པ་ཡོད། ང་ཨོ་སི་ཀྲི་ལི་ཡའི་ས་ཆ་ཁ་ཤས་ཅིག་ལ་ཅིག་ནང་ཆོས་འགྲེལ་བཤད་རྒྱབ་ག་དང་དེ་འདྲས་ཅིག་ཕྱིན་པ་རེད། དགུང་ཅིག་ང་ཁོ་ཚོ་ནང་ལ་བསྡད་ས་དེ་ཁོ་ཚོ་ནང་ལ་བཟོས་ཤག་ད་ལྟ་པར་པ་ཁོ་རང་ཚོ་ནང་མི་ནང་ལ་བཟོས་ཤག་ཨ་ནི་ང་ཚོ་འདུག་སེ་སྐད་ཆ་བཤད་བསྡད་པའི་སྐབས་ལ་ཁོ་རང་པར་པ་ཡིན་པ་དང་། ཨ་ནི་ཕ་ཡུལ་ལ་ཕར་ཕྱིན་ནས་ལོ་གྲངས་མང་པོ་ཕྱིན་མེད་པ་དེ་འདྲས་བྱས་ཀྱི་ལོ་རྒྱུས་མང་པོ་ཅིག་བཤད་བསྡད་འདུག་ཨ་ནི་རྒྱ་གར་ལ་ཡི་སྤུ་གུ་གཉིས་འདི་ཚུར་ཁྲིད་བྱས་ནས་སློབ་སྦྱོང་བྱ་ཡིན་དང་། ཨ་ནི་ཁོ་རང་གི་སྐུ་ཟླ་དེ་ཡང་ད་སློབ་སྦྱོང་བྱ་ཡིན་དང་དེ་འདྲའི་ཐུགས་འདུན་ཆེན་པོ་ཡོད་བསྡད་མཁན་ཤ་ཞེན་བོད་པའི་གི་ད་ལས་གཞི་ཚང་མ་ལ་ཤ་ཞེན་ཆེན་པོ་ཡོད་བསྡད་མཁན་དོ་སྣང་ཆེན་པོ་ཡོད་བསྡད་མཁན་དེ་འདྲ་ཅིག་རེད་ཤག་དེ་འདྲ་ནི་དཔེ་ཡག་པོ་རེད། དེ་འདྲ་ཚོས་ཕེབས་ནས་ང་ཚོས་རོགས་པ་བྱེད་ཐུབ་ཡོད་ན་ག་རེ་ཡིན་ན་བྱེད་ཀྱི་རེད། ཨ་ནི་པར་གྱི་འགྲེམས་སྟོན་བྱེད་ག་གྲ་སྒྲིག་བྱས་བསྡད་ཟེར་ལབ་ནས་ད་ལོ་གཉིས་གསུམ་ཅིག་ང་ཚོ་སྐད་ཆ་བྱུང་ནས། ཨ་ནི་ད་ཁྱིམ་ཚང་ད་ནང་མི་ཚང་མ་འདིར་ཚུར་སླེབས་འདུག་བྱས་རྗེས་ཨ་ནི་པར་གྱི་འགྲེམས་སྟོན་བྱེད་སྟངས་འདྲ་བོ་འདུག་ཟེར་རེད། ཨ་ནི་འདི་ན་པར་འདི་ཚོ་ད་གལ་ཆེ་ཤོས་དེ་པར་དེ་ཁོ་པར་རང་རེད། ཧོབ་སེ་འདུག་སེ་ལྟ་བཞག་ན་གལ་ཡོད་མ་རེད། པར་གྱི་འོག་དེ་ལ་འགྲེལ་བཤད་ཡག་པོ་ཞེ་པོ་དེ་འདྲ་བྲིས་བཞག་ཡོད་རེད། དེ་ཚོ་ལྷོད་ལྷོད་ཅིག་ཅིག་གཟིགས་གནང་དང་པར་ཁ་ཤས་ང་ཚོ་ལས་སླ་བོ་རག་ཡས་མེད་མཁན་དེ་འདྲ་ཡོད་རེད། དེ་བྱེད་དུས་ཁོ་ད་གནད་འགག་ཆེན་པོ་དེ་འདྲ་ཡོད། ད་འགྲེལ་བཤད་ཁོ་རང་གིས་རྒྱབ་ཀྱི་རེད། དེ་བྱེད་དུས་ཨ་ནི་དེ་རིང་འདུག་སེ་བྱས་ནས་པར་གྱི་འགྲེམས་སྟོན་བྱེད་ཐུབ་ཡས་དེ་དགའ་པོ་བྱུང་ཞུ་ཡས་ཡིན། གང་ཡིན་ཟེར་ན་ང་ཚོ་བོད་པའི་རང་གི་བོད་པ་རང་གིས་ང་ཚོ་ལས་གཞི་ཆུང་ཆུང་གཅིག་ལ་གཅིག་ལ་མགོ་འཐོམ་མ་བསྡད་བྱས་ནས་ཕྱི་རྒྱལ་དེ་ཚོ་ནང་བཞིན་བྱས་ནས་ག་རེ་ཐོག་ལ་ཡིན་ན་ཉམས་ཞིབ་བྱས་ནས་པར་གྱི་ཐོག་ལ་ཡིན་ན་པར་བརྒྱབ་བྱས་ནས་འགྲེམས་སྟོན་བྱས་དང་དེ་པར་དེ་གའི་བྱུང་ཁུངས་དེ་ཚོ་འགྲེལ་བཤད་རྒྱབ་ཡས་རོགས་དང་ད་ག་ནང་བཞིན་ཉམས་ཞིབ་ཐོག་ནས་ཨ་ནི་ཆེད་རྩོམ་བྱས་ནས་དེབ་བྲིས་ཡས་ལ་སོགས་པ་དང་དེ་ཚོ་མང་པོ་ཅིག་ང་ལོ་ལས་འགུལ་དཔེ་འཁྲུག་པོ་ཞེ་པོ་ཅིག་བྱེད་དགོས་ཀྱི་རེད་ཤག་ད་འདི་ངས་ཅིག་ཞུ་འདོད་བྱུང་། དཔེར་ན་ང་འདི་བསྡད་པའི་སྐབས་ལ་ཕྱི་རྒྱལ་མང་པོ་ཞེ་པོ་ཅིག་ཉམས་ཞིབ་བྱེད་མཁན་མང་པོ་ཞེ་པོ་ཅིག་སྐད་ཆ་དྲི་ག་ཡོང་གི་རེད། ང་ཚོ་ཧོབ་སེ་བལྟས་ན་གད་མོ་ལངས་ཡས་བཟོ་འདྲ་བོ། ཁོ་ག་རེ་བྱས་ནས་དེ་འདྲས་བྱེད་ཀྱི་ཡོད་ན་ཟེར་མཁན་འདྲ་བོ་དེ་འདྲས་བརྗོད་གཞི་སྒང་ལ་བྲིས་ཡོང་གི་འདུག་བ། དཔེར་ན་སྔོན་མ་མི་གཅིག་སླེབས་སོང་། ཁོ་ཉམས་ཞིབ་བྱེད་ཀྱི་ཡོད་ཟེར། ག་རེ་སྒང་ཉམས་ཞིབ་བྱེད་ཀྱི་ཡོད་ཟེར་ན། རྡོ་རྗེ་སྒང་ལ་ཉམས་ཞིབ་བྱེད་ཀྱི་ཡོད་ཟེར། རྡོ་རྗེ་དྲིལ་བུ་གི་རྡོ་རྗེ་ཡོད་རེད་བ། ད་ང་ཚོ་ནང་པ་ཆོས་ཞེ་པོ་ཅིག་སྦྱང་མཁན་ཅིག་ཡིན་ན་དེ་འདྲས་གཅིག་གི་སྒང་ལ་ཞིབ་ཚགས་པོ་བས་རྡོ་རྗེ་རིགས་རྣམ་གྲངས་མང་པོ་ཡོད་རེད་བ། དེ་ཚོ་སྒང་བྱེད་ཀྱི་མ་རེད་བ། དེ་ཡང་ཁོ་ཚོ་བྱེད་སྟངས་དེ་ག་རེ་ཟེར་མཁས་པ་ཞེ་པོ་ཅིག་རེད་འདུག་བ། སི་པེ་ཤ་ལའི་ཟེ་ཤན་ཟེར་དམིགས་བཀར་སློབ་སྦྱོང་བྱེད་མཁས་པ་ཞེ་པོ་ཅིག་རེད་འདུག་བ། ཡང་ཉེ་ཆར་རང་རེད། མི་གཅིག་སླེབས་སོང་། ཁོ་རང་ཉམས་ཞིབ་འདི་སྒང་ལ་བྱེད་ཀྱི་ཡོད་ཟེར། རྡ་རམ་ས་ལ་ཕྱི་ལོགས་ནས་མི་འདྲ་མི་འདྲ་ག་འདྲས་ཡོང་གི་འདུག་ལུང་པ་འདྲ་མི་འདྲ། དེ་ཚོ་གིས་ས་གནས་ཡུལ་མི་ཚོ་ལ་ཕན་གྱི་འདུག་གནོད་ཀྱི་འདུག་དེ་འདྲའི་སྒང་ལ་ཐོབ་སྟེ་ན་ང་ཚོ་ཆོ་མེད་མཁན་བཟོ་འདྲ་བྱས། དེ་ཚོ་དཔེ་གནད་འགག་ཆེན་པོ་མང་པོ་སྒང་ལ་དོ་སྣང་བྱེད་ཐུབ་ཀྱི་འདུག་བ། བྱེད་དུས་ང་ཚོ་གིས་ཅིག་ཁོ་འཛིན་གྲྭ་འདྲ་ཅིག་ཕྱིན། དེབ་འདྲ་ཅིག་ཀློག་འདུག་ས་རང་མ་ཡིན་པ་ཅིག་ཏོག་ཙམ་གུ་ཡངས་སུ་བྱས་ནས་ཕན་ཚུན་གྱི་ཉམས་ཞིབ་བྱས་ནས་བོད་པའི་གནད་དོན་དེ་གི་རྒྱལ་སྤྱིའི་གི་ག་རེ་ཟེར་ད་སྡིངས་ཆ་ནང་ལ་གནས་སྟངས་ག་འདྲས་ཅིག་འདུག་དེ་འདྲས་བཟོ་འདྲ་ད་ལས་གཞི་མང་པོ་ཅིག་ཡོད་ས་རེད། དེ་འདྲས་ཡིན་དུས་ད་ད་ལྟ་འདི་པར་འདིར་ཆ་བཞག་པ་ཡིན་ན་ད་དེ་འདྲས་ཀྱི་ཕྱོགས་གཏོགས་འདྲ་པོ་ཅིག་ཆགས་ཡོད་ཀྱི་ཡོད་ཙང་ཨ་ནི་དགའ་པོ་ཞེ་པོ་ཅིག་བྱུང་། དེ་ཙམ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ང་རང་གི་རྩ་བའི་བླ་མ་སྐྱབས་རྗེ་ཀིརྟི་རིན་པོ་ཆེ་དེ་རིང་འདིར་ཕེབས་ཐུབ་པ་དེ་དངོས་གནས་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ལྷག་པར་དུ་འདི་ལ་བོད་གཞུང་གི་སྐུ་མགྲོན་གཙོ་བོ་མང་པོ་ཅིག་ཕེབས་ཤག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་གི་དྲང་མོ་བྱས་ན་ང་འདི་དེ་རིང་སྐད་ཆ་བཤད་ཡག་གི་ཅང་གྲ་སྒྲིག་ཁྱོན་བྱས་མེད། ང་འདི་འདྲ་བཤད་དགོས་ཟེར་བསམ་མ་སོང་། ཨ་ནི་པར་འདི་དག་ཚང་མ་2013ལོ་ཕ་ཡུལ་དང་ཁ་བྲལ་ལོ་21གི་རྗེས་ནས་ཕ་ཡུལ་ལ་རང་ང་ཕར་གཉེན་འཕྲད་འགྲོ་བའི་སྐབས་ཀྱི་པར་ཅིག་རེད། པར་རེད། ཨ་ནི་པར་འདི་མང་ཆེ་དེ་ཡང་ཅིག་གསང་བའི་ལམ་ནས་རྒྱབ་རྒྱུ་དེ་འདྲའི་ཁ་ཤས་ཡོད་རེད། ཅིག་རྒྱ་མིའི་བཀག་འགོག་འོག་ནས་རྒྱབ་མ་ཆོག་པ་བྱས། དཔེར་ན་ང་རང་སྔོན་མ་ཀིརྟི་གྲྭ་ཚང་གི་གྲྭ་པ་ཡིན། ཡིན་དུས་ནས་ཨ་ནི་ཀིརྟི་དགོན་པའི་ནང་ལོགས་ལ་འགྲོ་ཆོག་གི་མེད་ཟེར་རྒྱ་མི་གིས་དེ་འདྲའི་གི་བཀག་སྡོམ་བྱས་ཡ་བྱས་སོང་། ཨ་ནི་བདུན་ཕྲག་གཉིས་ཙམ་རྗེས་ནས་ཨ་ནི་གསང་བ་རྗེས་མ་ཀིརྟི་དགོན་པ་ཁག་དང་ཨ་ནི་དེ་མ་ཡིན་པ་གི་ད་དཔེ་གོང་ས་མཆོག་གི་འཁྲུངས་ཡུལ་དང་ཚང་མ་པཎ་ཆེན་རིན་པོ་ཆེའི་འཁྲུངས་ཡུལ་ཚང་མ་ལ་འགྲོ་བྱས་ཅིག་གསང་བ་ལམ་ནས་པར་བརྒྱབ་བྱས། ཨ་ནི་པར་དེ་ཚང་མ་འདི་ཅིག་ད་རིམ་པའི་འོག་ན་ངས་འགྲེལ་བཤད་ཚང་མ་ཅིག་བྲིས་བཞག་ཡོད། ཐུང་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 ། ཨ་ནི་དེ་ལས་ཅིག་རྒྱས་པ་ཅིག་འདི་བྱེད་དགོས་ན་ང་རང་གི་ཡང་ཅིག་གང་ཐུབ་ཐུབ་ཀྱི་ཅིག་འདི་བྱེད་ཀྱི་ཡིན། ཨ་ནི་ང་དམིགས་བསལ་གྱི་ད་དྲང་མོ་བཤད་ཡ་ཟེར་མེད། ངས་ཁྱོན་ནས་གྲ་སྒྲིག་སྐད་སྐུ་ཅིག་བྱས་མེད། དེ་རིང་འདི་ཐུགས་རྗེ་གནང་ཞུ་ཡ་ཡིན་རིན་པོ་ཆེ། ང་ད་ལོ་ཡ་རྒན་གོག་ཆགས་ཏེ་ཨམ་ཅོག་གི་གོ་གི་ཡོད་མ་རེད། ཨམ་ཅོག་མི་ཤེས་ཤག་མིག་ལ་མིག་ཤེས་གོ་དེ་ཅི་དེ། ད་ལྟ་གསུང་བ་དེ་ཞེ་དྲག་ཆ་ཚང་ཞེ་དྲག་གོ་ཐུབ་མ་སོང་། དགོངས་དག་ད་ཐེངས་དང་པོ་དེ་དེ་དགོངས་དག་ཞུ་གི་ཡིན། ཨ་ནི་ད་རེས་དང་པོ་དཔེ་མཛོད་དབུ་འཛིན་དགེ་བཤེས་ལགས་མཆོག་དང་། ཨ་ནི་དེ་ག་ནང་བཞིན་གྱི་ལས་བྱེད་རྣམ་པ། ཨ་ནི་པར་གྱི་འགྲེམས་སྟོན་གནང་མཁན་ཁོ་རང་། ཨ་ནི་དེ་སྐུ་མགྲོན་རྣམ་པ་ཚོ་དང་། ཨ་ནི་གཟིགས་མོ་ཕེབས་མཁན་རྣམ་པ་ཚོ་ལ། ཁ་སང་ང་དཔེ་མཛོད་ཀྱི་དང་རྣམ་པ་པར་གྱི་འགྲེམས་སྟོན་གནང་མཁན་ཐུན་མོང་གི་ཐོག་ནས་འདི་ཞིག་ཤོག་སོང་ཞེས་བཀའ་གནང་སོང་། ད་དཔེ་མཛོད་ནི་ང་རང་ཡ་ངེས་མ་འཚར་ལོངས་བྱེད་ས་འདྲ་དེ་རེད། དེ་ཡིན་དུས་ཤོག་སོང་ན་ཡོང་དང་ཡོང་མ་གཏོགས་གཞན་ད་ཅག་དེ་འདྲ་ཞིག་དམིགས་བསལ་ང་བཤད་གཏོང་ཡ་གང་མི་འདུག་དེ་ཡིན་ན་ཡང་དེ་གི་དེ་རེད། འདི་ཞིག་བཅར་ཡིན། ད་དེ་ནས་ད་དེ་ད་ང་ཚོ་ཡ་ལོ་ཡ་རྒན་གོག་ཆགས་སོང་སྟེ་རྡ་རམ་ས་ལ་ས་ཆ་གཅིག་གི་ནང་བསྡད་ཡོད་ན་ཡང་དཔེ་མཛོད་ལ་ཡ་ད་ཕལ་ཆེར་མ་སླེབས་པ་ལ་ཕལ་ཆེར་ལོ་གཅིག་གཉིས་ཤིག་ཕྱིན་སོང་། ཕལ་ཆེར་ལོ་ཁ་ཤས་ཕྱིན་སོང་། ད་ལོ་གཅིག་གཉིས་ཙམ་སོང་མ་ལོ་ཁ་ཤས་ཕྱིན་སོང་། དེའི་ནང་ལ་ནི་དཔེ་མཛོད་དབུ་འཛིན་དགེ་བཤེས་ལགས་ཕེབས་ནས་དཔེ་མཛོད་ལ་ཡར་རྒྱས་ཞེ་དྲག་བཏང་བྱས། དཔེ་མཛོད་ཀྱི་གནས་སྟངས་ཡོངས་རྫོགས་དེང་སང་སྔར་ལས་ཞེ་དྲག་ཡག་རུ་འགྲོ་བསྡད་ཅིག་གི་གནས་སྟངས་དེ་ང་ཚོ་གོ་ཡ་འདུག་ལ། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ནང་བཞིན་དགོངས་གཞི་ད་ལོ་མང་པོའི་རིང་ལ་སྐུ་བཅར་གནང་ཡས་དེ་རྒྱལ་བ་རིན་པོ་ཆེ་དགོངས་གཞི་ག་རེ་ཡོད་པ་དེ་མཁྱེན་མཁྱེན་གྱི་ཡོད་རེད་ལ་གནང་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ལྷག་པར་དུ་ཚན་རིག་དང་ནང་ཆོས་ཀྱི་སྐོར་ལ་དངོས་གནས་ཅིག་ཕྱག་ལས་མ་གཏིང་ཟབ་པོ་དང་རྒྱ་ཆེན་པོ་མུ་མཐུད་ནས་གནང་བསྡད་ཀྱི་འདུག་དེ་ཐུགས་རྗེ་ཆེ་ཞུ་ཡས་ཅིག་ཡིན། ཨ་ནི་དཔེ་མཛོད་ནི་ང་རང་ལ་སྐུ་དྲིན་ཆེན་པོ་ཞེ་དྲག་ཡིན། ང་སློབ་གྲྭ་ཐོན་ནས་ཡ་དེ་སྤྱི་ཚོགས་ནང་ལ་ཐེངས་དང་པོ་ལས་ཀ་ཅིག་ག་ཐོན་ས་དེ་དཔེ་མཛོད་རེད། དཔེ་མཛོད་ལ་ཡོང་སྐབས་ལ་དཔེ་མཛོད་ནི་ད་ལས་ཀ་བྱེད་དེ་ང་ཚོས་ཀྱང་དེ་ལས་ཀ་བྱེད་ཡག་པོ་ཞེ་དྲག་འདུག་ཀྱང་དེ་བསྡད་ཤོག་གསུངས་བཀའ་གནང་བ་རེད། ང་ཡང་དཔེ་མཛོད་བཅར་དགོས་པའི་རྒྱུ་མཚན་དེ་ཡང་ད་ང་རང་གི་བསམ་བློའི་འགྲོ་སྟངས་ཤིག་རེད། ད་བོད་གཞུང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སློབ་སྦྱོང་བྱེད་ཡའི་གོ་སྐབས་མང་པོ་ཞིག་རག་པ་རེད། ལོ་ ལོ་བཅུ་གྲངས་ཅིག་གི་དཔེ་སློབ་སྦྱོང་རང་བྱས་ཏེ་གོ་སྐབས་རེད། མཐོ་རིམ་སློབ་གྲྭ་འགྲོ་ཡ། དགེ་རྒན་འོས་སྦྱོང་བྱེད་ཡ། དེ་གའི་དེ་ཡིན་དུས་ད་ལོ་བཅུ་ཐམ་པའི་རིང་ལ་གང་ལྟར་ག་རེ་ཡིན་ན་མིན་ན་བོད་གཞུང་གི་ཞབས་ཕྱི་ཞུ་གི་ཡིན་བསམ་པ་ཅིག་བྱས་ན། ཨ་ནི་ཐེངས་དང་པོ་ཡ་དཔེ་མཛོད་ལ་ཡ་བཅར་ཞིག་འདུག་བྱས་དུས་ཅི་ན་དཔེ་མཛོད་ནང་ལ་ལོ་ངོ་བཅུ་ཐམ་པ་འདི་ཞབས་ཞུས་ནས་བསྡད་ཡོད་ཀྱི་ཅིག་རེད། ད་ཕལ་ཆེར་ཅིག་སློབ་སྦྱོང་བྱས་པའི་དུས་ཡུན་ནང་བཞིན་ཅིག་དཔེ་མཛོད་ལ་ང་རང་ཞབས་ཕྱི་ཞུ་གི་ཟེར་རོགས་ཅིག་བསྡད་པ་ཡིན། སྐབས་དེ་དུས་དཔེ་མཛོད་ནས་ཡིན་ན་ང་ལ་གཟིགས་པ་ཆེན་པོ་ཞེ་དྲག་གནང་ཡོད་རེད། ཕལ་ཆེར་སྐབས་དེ་དུས་དཔེ་མཛོད་ནང་གི་ལས་བྱེད་པ་ད་ཕོགས་མཐོ་ཤོས་ར་དེ་ཕལ་ཆེར་ང་ཆགས་བསྡད་ཡོད་རེད་བསམ་བསམ་བྱས་ཡོད་རེད། སྐབས་དེ་དུས་ད་གང་ག་ཕོགས་དམའ་བོ་དམའ་བོ་རེད་བ། ང་བཞག་ས་དེ་རི་སར་ཆི་གི་དེ་གི་ད་རྐུབ་བཀྱག་འགྲོ་དེ་སྒང་ལ་བཞག་ཡིན་དེ་དེ་ལ་ཡང་དེ་ཕོགས་མཐོ་བ་འདུག་བ། དེ་ཡིན་དེ་ད་རྗེས་མ་ད་གང་ག་ཡང་དམའ་བོ་ཆགས་འགྲོ་ཡོད་རེད་མ་གཏོགས་དང་པོ་དུས་སུ་གཟིགས་པ་གནང་རེད། དེ་ཙམ་མ་ཟད་པའི་ད་དཔེ་མཛོད་དབུ་འཛིན་སྐུ་ངོ་རྒྱ་མཚོ་ལགས་ཞེ་དྲག་གི་མི་ཡག་པོ་ཅིག་རེད། ཁོང་ཡིན་པ་འབྲས་ལྗོངས་པ་རེད། རྒྱ་གར་གཞུང་གི་ལས་བྱེད་རེད། ད་འབྲས་ལྗོངས་དང་རྒྱ་གར་གཞུང་གི་ལས་བྱེད་དང་དེ་གའི་དེ་ཡོངས་རྫོགས་བློས་བཏང་བྱས་རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཞུས་ནས་ཨ་ནི་ང་ཚོ་བོད་སྐྱབས་བཅོལ་བ་སྐྱིད་སྡུག་མཉམ་དུ་མྱངས་བྱས་ཐུགས་སུ་གནང་བ་རེད། ང་ཚོ་ཡིན་ན་ཡང་ད་དང་པོ་ལས་ཀ་བྱེད་ཡོད་ག་ང་ལས་ཀ་ག་རེ་ག་རེ་བྱེད་ག་ཞུས་ག་ལ་ལས་ཀ་བྱེད་རང་བྱེད། འཆར་གཞི་བྱེད་རང་བྲིས། ལས་ཀ་བྱེད་རང་བྱེད། ང་ཚོས་མཐུན་རྐྱེན་སྤྲད་དགོས། ད་སྔོན་མ་གི་ལས་ཀ་བྱེད་སྟངས་དེ་དང་དེ་བྱེད་སྟངས་འགྲོ་བྱུང་མ་འདྲ་དེ་ངེས་ཆེ། ད་དེ་ནས་བཟུང་བ་ཅིག་གི་ང་རང་སྤྱི་ཚོགས་ཐོག་ཡར་ལངས་ཡ་གི་ད་གོ་སྐབས་འགྲོ་བྱུང་བ་ཡིན་ཏེ་དཔེ་མཛོད་དངོས་གནས་ང་སྐུ་དྲིན་ཆེན་པོ་ཡིན། ཞེ་དྲག་གི་ཡག་པོ་ཡོད། ཨ་ནི་དེ་ཙམ་མ་ཟད་པའི་ད་དཔེ་མཛོད་ནང་ལ་ད་ལས་བྱེད་པ་མང་པོ་བྱས་པ་དེ་ད་ཕལ་ཆེར་མང་ཆེ་བ་ཕལ་ཆེར་ཁག་ཅིག་ནི་མཇལ་མེད་པ་ཆགས་ཚར་རེད་ཡིན་ས་རེད། ཁག་ཅིག་ད་ཕལ་ཆེར་རྒན་པ་གཅིག་གཉིས་ཅིག་མ་གཏོགས་ཕལ་ཆེར་ལྷག་ཡོད་ས་མ་རེད་བསམ་བསམ་གྱི་འདུག་ད་དེ་ཡིན་དུས་ང་རྒན་ཤོས་རུ་ཕལ་ཆེར་ཆགས་འགྲོ་གི་ཡོད་ས་རེད། དེ་ཡིན་དུས་རྣམ་པ་ཚོ་དངོས་གནས་ཀྱི་དཔེ་མཛོད་ཀྱི་ལས་ཀ་བྱེད་སྟངས་དང་གང་ཅི་ཆ་ནས་དཔེ་མཛོད་དེ་ད་རྡ་རམ་ས་ལ་གི་ཕྱི་རྒྱལ་ལ་དཔེ་ང་ཚོ་ཅིག་སྒོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ཕྱི་རྒྱལ་གྱི་རྒྱལ་ཁབ་མང་པོ་ཅིག་གི་ད་འབྲེལ་བ་ཅིག་གནང་ས་དང་ཆོས་དང་རིག་གཞུང་མང་པོ་ཅིག་ཐོག་ནས་འབྲེལ་བ་གནང་ས་སྒོ་དེ་ཆགས་བསྡད་ཡོད། དེ་ཡིན་དུས་རྣམ་པ་ཚོ་ད་ལྟ་ཐུག་གི་བར་དུ་ཧུར་ཐག་གནང་རེད་ལ་དེ་ཕྱིན་ཆད་ཡིན་ན་ཧུར་ཐག་གནང་གི་རེད་བསམ་པའི་རེ་བ་དེ་ཡོད། ཨ་ནི་དེ་ག་ནང་བཞིན་གྱི་ད་དེ་རིང་པར་གྱི་འགྲེམས་སྟོན་དེ་ཡིན་ན་ང་སྤྱིར་བཏང་ནས་པར་གྱི་ཐོག་ལ་ང་ཞེ་དྲག་གི་ཤེས་ཀྱི་མེད་ལ། ད་པར་གྱི་སྒྱུ་རྩལ་ཟེར་མཁན་དེ་ཁོ་གང་ཡང་དམིགས་བསལ་གྱི་སྒྱུ་རྩལ་ཅིག་རེད། ཁོ་ཕལ་ཆེར་སྦྱང་བའི་སྒྱུ་རྩལ་མ་ཡིན་པ་སྐྱེས་སྟོབས་ཀྱི་སྒྱུ་རྩལ་ཅིག་ཕལ་ཆེར་ཡིན་ས་རེད། དེ་ལ་དམིགས་བསལ་གྱི་ངས་ཀྱང་ཤེས་ཀྱི་མེད། དེ་ཡིན་ན་ཡང་ད་ད་ལྟ་ཁོ་རང་པར་པ་ཁོ་རང་ད་སྔོན་མ་ང་ཚོ་ཕ་ཡུལ་གྱི་དགོན་པའི་གྲྭ་པ་བྱས་རྡ་རམ་ས་ལ་ཡོང་དུས་བྱེས་པ་གྲྭ་ཚང་ནང་བསྡད་པ་བྱས་བསྡད་པའི་སྐབས་དུ་ཡིན་ན། ཕལ་ཆེར་ང་ཚོས་ང་འདྲ་ཅིག་གི་ཏོག་ཙམ་བཙུན་མོ་འདྲ་བོ་ཅིག་དེ་ཚོའི་གྲས་ཅིག་ཕལ་ཆེར་ཡིན་གྱི་རེད་བསམ་གི། དེ་ཡིན་དེ་སྐབས་དེ་དུས་ད་ཁོ་རང་ཚོ་ཕྱི་རྒྱལ་ལ་ཕྱིན་པ་རེད། ད་ཕྱི་རྒྱལ་ལ་འགྲོ་ཚར་ནས་ཕྱི་རྒྱལ་ནས་ཡང་བསྐྱར་དུ་ཚུར་ད་བོད་པའི་ནང་ལ་ཚུར་ལས་ཀ་བྱེད་དགོས་འདུག་བོད་ཀྱི་དོན་དག་སོ་སོ་འཇོན་ཚོད་དཔོག་ཚོད་ཅིག་ལས་ཀ་བྱེད་དགོས་འདུག་བོད་ཀྱི་སྐད་ཡིག་དེ་རྩ་བ་ཆེན་པོ་ཞིག་རེད་ཤག་ད་བསླབ་དགོས་འདུག་བསམ་པ་ཅིག་གི་བསམ་བློ་འཁོར་བྱས་སྤུ་གུ་སུ་ཡིན་ན་ཡང་དེ་ཚུར་བོད་ཀྱི་སྐད་ཡིག་སྦྱང་ག་ཚུར་ཁྲིད་ཡོང་། ཨ་ནི་ཡང་སོ་སོ་མར་འགྲོ་བ་ཡིན་ན་བོད་ནང་ལ་ཡིན་ན་ཡང་ཅིག་བོད་པར་དེ་འདྲ་རྒྱབ་ཚུར་ཁྲིད་ཚུར་ཁྲིད་ཡོང་། ཨ་ནི་ག་ས་ག་ལ་ཅིག་འགྲེམས་སྟོན་འདྲ་བྱས་བོད་དེ་ངོ་སྤྲོད་འདྲ་བྱས་ཏོག་ཙམ་བྱས་བསྡད་མཁན་ཅིག་རེད་དེ་ཤག་དེ་ཡིན་དེ་དེ་ངས་ཡག་པོ་མཐོང་སོང་། རྒྱལ་བ་རིན་པོ་ཆེ་གི་ཁ་སང་དེ་སྲིད་སྐྱོང་གི་མཛད་སྒོ་གི་དམ་འབུལ་གྱི་ཐོག་ལ་ད་ང་ལ་ཡིད་ཆེས་ང་ལ་ག་ས་ངའི་གྲོགས་པོ་ཡིན་ན་ཨ་ནི་ངའི་ཁ་ལ་ཉན་དགོས་རེད། བྱས་ཙང་ང་ཡིད་ཆེས་ཏོག་ཙམ་ཡོད་ན་ཅིག་ངའི་ཁ་ཉན་དགོས་རེད་གསུངས་ནས་བཀའ་གནང་བ་རེད། བཀའ་གནང་བ་ནང་བཞིན་དེ་གི་ལས་འགན་དེ་ང་ཚོ་བོད་མི་ཡོངས་རྫོགས་ལ་བབས་བསྡད་ཡོད་རེད། བོད་མི་མི་རེ་ངོ་རེ་ནས་ང་ཚོ་ལས་འགན་དེ་འཁུར་དགོས་ཡོད། ལས་འགན་འཁུར་དགོས་ཡ་ཡིན་དེ་ད་ཁོ་རང་ཚོ་གི་སོ་སོ་ལ་དཔག་པའི་ལས་ཀ་དེ་བྱས་ན་དཔེར་ན་ཅིག་སྤུ་གུ་ལ་ཨ་ནི་སྐད་ཡིག་བསླབ་ཡ་ལ་སོགས་པ་དང་དེ་ག་ནང་བཞིན་གྱི་ད་བོད་ནང་གི་ད་གནས་སྟངས་ངོ་མ་འགྲེམས་སྟོན་བྱེད་ཡ་དང་། ཨ་ནི་ཕྱི་རྒྱལ་གྱི་མི་ལ་ཡིན་ན་བོད་ཀྱི་གནས་སྟངས་འདི་འདྲ་རེད་ཟེར་ནས་ཕར་ངོ་སྤྲོད་བྱེད་ཡ། ངོ་སྤྲོད་བྱེད་ཡ་ལ་ནི་པར་དེ་འགྲེལ་བཤད་རྒྱག་མི་དགོས་མིག་གིས་མཐོང་བ་ཡིན་དེ་ཁོ། འགྲེལ་བཤད་གསོན་པོ་རང་ཁོ་རང་ཆགས་བསྡད་ཡོད་རེད། བཟང་ངན་གྱི་སྐད་ཆ་བཤད་དགོས་ཡ་དང་ཁོ་དེ་ཡོད་མེད་ཡིན་དེ་གནས་ཚུལ་གསལ་བོ་ཞིག་ཤེས་ཡོང་གི་རེད། དེ་ཡིན་དེ་ད་ལྟ་ཐུག་གི་བར་དུ་ཅིག་སོ་སོས་གང་ཐུབ་པ་དེ་གི་ཐོག་ནས་བོད་སྤྱི་པའི་ལས་དོན་བྱེད་ཡ་དེ་ཡག་པོ་རེད། ད་ཕྱིན་ཆད་ཡིན་ན་ཡང་སོ་སོ་གང་ཐུབ་པ་ཐོག་ནས་མུ་མཐུད་ནས་ལས་དོན་བྱེད་ཡ་དེ་ཐོག་ལ་ཤུགས་སྐྱོན་དགོས་རེད་ཟེར་ནས་བཤད་ཡ་གཅིག་དང་། ཨ་ནི་པར་དེ་ཚོ་ཡིན་ན་ཡང་མདོ་སྨད་ནང་ལ་ཕལ་ཆེར་ཅིག་ས་གནས་ཁག་མང་པོ་ཅིག་གི་ད་ཕལ་ཆེར་པར་ཕལ་ཆེར་འཛོམས་ཡོད་པ་འདྲ། དེ་ཡིན་ཏེ་རྒྱ་གར་ནང་སྐྱེས་པའི་ད་ང་ཚོ་བོད་རིགས་ཅིག་གིས་བོད་ལུང་པ་མིག་གིས་མཐོང་མྱོང་ཡོད་མ་རེད། བོད་ཀྱི་གནས་སྟངས་རྩ་བ་ཉིད་ནས་ཤེས་མྱོང་ཡོད་མ་རེད། དེ་ཡིན་ཏེ་ད་པར་གྱི་ཐོག་ནས་ད་བོད་ཟེར་མཁན་དེ་ག་རེ་ཡིན་དང་མིན། ད་ཅིག་གནས་སྟངས་ག་ལ་གང་འཚམ་ཅིག་དེའི་ནང་ནས་ཤེས་ཡོང་ཐུབ་ཀྱི་ཡོད་རེད། དེ་ཡིན་ཏེ་ད་ཅིག་གཟིགས་མོ་གཟིགས་མཁན་སུ་ཡིན་ན་ཡང་ཁོ་པར་གྱི་སྒྱུ་རྩལ་ལ་མ་བལྟས་བྱས་པར་གྱི་ནང་དོན་ལ་ད་གཙོ་བོ་ལྟ་ཡ་དེ་གལ་ཆེན་པོ་ཡིན་གྱི་རེད་བསམ་གི། པར་གྱི་ནང་དོན་ལ་གཟིགས་བྱས་ད་དངོས་གནས་ཅིག་བོད་ནང་དེ་ཡུལ་ལྗོངས་ཀྱི་ཐོག་ནས་ག་འདྲ་ཅིག་ཡིན། མིའི་གཤིས་སྤྱོད་ཀྱི་ཐོག་ནས་ག་འདྲ་ཅིག་ཡིན། ཡར་རྒྱས་ཀྱི་ཐོག་ནས་ག་འདྲ་ཅིག་ཡིན། ཨ་ནི་ལོ་རྒྱུས་ཐོག་ལ་ག་འདྲ་ཅིག་ཡིན། དེ་ཡོངས་རྫོགས་ད་པར་གྱི་ནང་ནས་ཁོ་རང་བཞིན་གྱི་ཁ་དྲོ་གྲགས་ཡོང་གི་རེད། དེ་ཡིན་ཏེ་དེ་གས་དེ་ལ་ཞིབ་འཚོལ་ཡག་པོ་གནང་རོགས་གནང་། ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། ཨ་ནི་རྣམ་པ་ཚོས་ང་ལ་མཐོང་ཆེན་གནང་བྱས་དེ་ཤོག་སོང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཅིག་ཡིན། ཐུགས་རྗེ་ཆེ། དེ་རིང་གི་པར་འགྲེམས་སྟོན་ཐག་ལ་འདི་གྱི་ན་དང་པོ་དེ་ལ་ཨ་ནི་བོད་དཔེ་མཛོད་ཁང་གི་དགེ་བཤེས་ལྷག་རྡོར་ལགས་གཙོས་བྱས་པའི་ཅིག་ལས་བྱེད་ཚང་མ་ཨ་ནི་ཅིག་ཐུགས་རྗེ་གནང་ཞུ་ཡ་ཡིན། གོ་སྐབས་འདི་སྤྲད་ཡ་ལ། ཨ་ནི་ད་ལོ་གཉིས་གོང་ད་ཅིག་དགེ་བཤེས་ལགས་གསུངས་པ་ནང་བཞིན་བོད་ཀྱི་དཔེ་མཛོད་ཁང་ནས་འགྲེམས་སྟོན་ཅིག་བྱེད་ཐུབ་ན་ཅིག་ད་ག་རང་ཁོང་ནས་གསུངས་སོང་། འདི་གྱི་ནས་ད་ལོ་གཉིས་ཀྱི་རྗེས་ནས་ད་འདི་ཚང་མ་ཅིག་འགྲུབ་བྱུང་འགྲོ་གི་རེད། ཨ་ནི་ཅིག་འགྲེམས་སྟོན་གྱི་གཙོ་བོ་འགྲོ་ཟེར་ན་དེ་ད་ཅིག་པར་ཚང་མ་དེ་བོད་ནང་ལོགས་ནས་2013་ལོ་ད་ང་རང་ལོ་21་གི་རྗེས་ནས་ཕ་ཡུལ་ལ་ཕར་འགྲོ་རྗེས། ཨ་ནི་འདིའི་སྐབས་ལ་ཨ་ནི་ཅིག་སོ་སོའི་སྐབས་རེ་ལ་ཉེན་ཁ་དང་ཚང་མ་ལ་མ་འཛེམས་པའི་ཨ་ནི་ཅིག་པར་ཅིག་རྒྱབ་ཤོག་ཅོག་ཅོག་ཏག་ཏག་རེད། ད་པར་ཆེ་ཁག་དེ་ཅིག་འབྲོག་པ་དང་འབྲོག་པ་གི་ཅིག་འཚོ་བའི་སྐོར། འབྲོག་པའི་ཡུལ་ལྗོངས། སེམས་ཅན། འདི་འདྲའི་སྐོར་ཅིག་བྱས། ཨ་ནི་པར་ཆེ་ཁག་དེ་ཨ་ནི་ཅིག་བོད་ནང་ལོགས་ཀྱི་ཅིག་དགོན་སྡེ་ཁག་དང་། ཨ་ནི་ཅིག་ས་ཆ་ཅིག་ད་གནས་རྩ་ཆེན་པོ་དང་། ཨ་ནི་ད་ག་ནང་བཞིན་གྱི་སྐུ་མདུན་གྱི་འཁྲུངས་ཡུལ་དང་པཎ་ཆེན་རིན་པོ་ཆེའི་འཁྲུངས་ཡུལ་དང་དེ་འདྲའི་གི་པར་ད་དེ་འདྲའི་ཡིན། ད་འདི་ཅིག་དུས་ན་ཅིག་ང་རང་གི་ཅིག་དམིགས་ཡུལ་ནོ་ཅིག་ད་བོད་ཀྱི་གཞོན་སྐྱེས་ཅིག་མང་པོ་ཅིག་གི་འདི་ཅིག་གཟིགས་ཐུབ་པ་ཡིན་ན། དཔེར་ན་བོད་ནང་ལོགས་ལ་ཁྱོན་ནས་མཐོང་མ་མྱོང་ནས་རྒྱ་གར་ནས་འཚར་ལོངས་བྱུང་མཁན་བུ་གུ་ཅིག་ཡིན་པ་ཡིན་ན་ཡང་ཅིག་སོ་སོ་གི་བོད་ཟེར་ཡ་དེ་དེ་འདྲའི་ཅིག་རེད་བ། བོད་ཀྱི་འབྲོག་པ་ཟེར་ཡ་དང་བོད་ཀྱི་སེམས་ཅན་ཟེར་ཡ་དང་དེ་ཚོ་དེ་འདྲའི་ཅིག་རེད་བ་བསམ་ཡག་གི་ཅིག་ག་རེ་ཟེར་བ། ད་ཅིག་སོ་སོའི་བོད་ལ་ཅིག་དངོས་གནས་ཀྱི་ཅིག་བརྩེ་བ་དང་ཅིག་དེ་འདྲའི་གི་ཅིག་སླེབས་ཀྱི་རེད་བསམ་བསམ་གི་ཅིག་རེ་བ་འགྲོ་ཡོད། ད་ག་ནང་བཞིན་གྱི་བོད་ནང་ལོགས་ནས་འཚར་ལོངས་བྱུང་མཁན་ཅིག་ང་དཔེར་ན་ང་དང་ང་འདྲ་བའི་མི་དེ་འདྲ་ཡིན་ན་ཡང་བོད་དང་ཁ་བྲལ་ནས་སོ་སོའི་ལུང་པ་དང་ཁ་བྲལ་ནས་ལོ་མང་པོ་འགྲོ་དེ་ནས་ཡང་ཅིག་མཐོང་བ་ཡིན་ན། ཡང་ཁོ་ཚོ་ལ་ཡང་ཅིག་དངོས་གནས་ཀྱི་ད་ངའི་བོད་ང་ཚོ་སོ་སོ་གི་སྐྱེས་ས་གི་ས་ཆ་དེ་འདི་འདྲའི་ཡིན་བསམ་ནས་སོ་སོ་ལ་སེམས་ལ་ཡང་བསྐྱར་གྱི་ཅིག་བསྐྱར་གསོ་ཐེབས་ཡ་དང་། ད་ག་ནང་བཞིན་གྱི་ཅིག་བརྩེ་བ་མང་ང་སླེབས་ཡ་དང་། འདི་འདྲའི་གི་ཅིག་དམིགས་ཡུལ་ནོ་གཙོ་བོ་འདི་འདྲའི་ཅིག་གི་ཐོག་ནས་ང་འདི་ཅིག་ཡིན། དེ་རེད། འདི་ད་ཅིག་འགྲེམས་སྟོན་ནོ་གཙོ་བོ། ད་ག་ནང་བཞིན་ད་འགྲེམས་སྟོན་འདི་ཉི་མ་ལྔ་ཡོད་རེད། ཨ་ནི་འདི་ཅིག་དུས་ད་དེ་ཅིག་ད་ནོ་མཛད་སྒོ་ཡིན་ན་དཔེ་ཧ་ལས་པ་གི་ཅིག་གྲ་རྒྱས་པོ་དང་ཡག་པོ་བྱུང་སོང་། དེ་ལ་ང་རང་གི་ད་ཅིག་རྩ་བའི་བླ་མ་རེད། བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་ཆིབས་བསྒྱུར་གནང་རྗེས། ཨ་ནི་ད་ག་ནང་བཞིན་ང་ཚོའི་བོད་གཞུང་གི་ཨ་ནི་དེ་ལྟར་ད་ཅིག་ལས་བྱེད་བཀའ་ཟུར་མང་པོ་ཅིག་དེའི་སྒང་ལ་ཆིབས་བསྒྱུར་གནང་ཐུབ་སོང་། དེ་ཚོ་ང་རང་གི་སྐལ་བ་བཟང་པོ་དང་བསོད་བདེ་ཆེན་པོ་རེད་བསམ་གི་ཡོད། དེ་ཚང་མ་དེ་གྲུབ་ཡ་ལ་ཅིག་ང་རང་མི་སྒེར་གྱི་ཅིག་འཇོན་ཐང་དང་མི་སྒེར་ཅིག་གི་དེ་རེད་བསམ་གི་མེད། དེ་ལ་དངོས་གནས་ཀྱི་ཅིག་གྲོགས་པོ་དང་ལས་བྱེད་དང་མང་པོ་ཅིག་དཀའ་ལས་བརྒྱབ་ཅིག་ལས་ཀ་ཅིག་མཉམ་རུབ་ཀྱི་སྟེང་ནས་དེ་ལས་ཀ་དེ་དེ་རིང་འགྲུབ་རྒྱུ་རེད་བསམ་གི་ཡོད། ང་རང་གི་པར་ཅིག་ངོ་སྤྲོད་ཁ་ཤས་བྱས་ན། དཔེར་ན་སྐུ་མདུན་གྱི་འཁྲུངས་ཡུལ་ན་བྱས་པ་ན་ད་སྟག་འཚེར། དེ་2013་གི་སྤྱི་ཟླ་7་པའི་ནང་རེད། ཟླ་བཞི་ད་ག་ཟེ་རེད། ང་ཚོ་དེ་ད་གསང་བ་ལམ་ནས་འགྲོ་རྒྱུ་ཡིན། འགྲོ་དུས་ན་ས་ཆ་དེ་དང་པོ་མ་རྙེད་ལ་དཀའ་ལས་ཞེ་པོ་ཅིག་འཕྲད་སོང་། གཞུག་གུ་དེ་ལ་ས་ཆ་དེ་རྙེད་ནས། ཨ་ནི་འདི་ན་ས་ཆ་དེའི་ནང་ལ་ཕྱི་རྒྱལ་གྱི་མི་གཅིག་ཡང་འགྲོ་ཆོག་གི་མ་རེད་ཟེར་ཁོ་ཚོ་འདི་བཀག་སྡོམ་ཞེ་པོ་འདུག་ཡིན་ན་ད་ང་ཚོ་ནང་མི་ཚང་མ་དེ་ཅིག་བོད་ཆས་གྱོན། ཨ་ནི་ད་ག་ནང་བཞིན་གྱི་ནང་མི་མང་པོ་ད་ངའི་པ་ཕ་ཨ་མ་མང་པོ་དེ་མཉམ་དུ་འགྲོ་ནས་མི་10་15་ཙམ་མཉམ་དུ་འགྲོ་དུས་ན། ཨ་ནི་ང་ཚོ་བོད་པ་རང་གི་ནང་ལ་འགྲོ། ཁོ་ཚོ་བོད་པ་རེད་རང་རེད་བསམ་གྱི་ནང་ལ་ཚང་མ་བཏང་བ་རེད། ཨ་ནི་ནང་ལ་སླེབས་དུས་ན་ད་བོད་པ་དེ་རེད། ཡིན་ན་ཡང་ང་ཚོ་འཚར་ལོངས་ཀྱི་སྐབས་ངའི་སྤུ་གུ་གཉིས་ཀ་ཡིན་ན་ཡང་ཅིག་ཕྱི་རྒྱལ་ནས་འཚར་ལོངས་བྱུང་མཁན་ཅིག་ངའི་སྐྱེ་དམན་ཡིན་ན་ཕྱི་རྒྱལ་རེད། དེ་བྱེད་དུས་ཡིན་ན་ད་ཁོ་ཚོ་དང་པོ་ཧ་མ་གོ་བ་ཅིག་ནང་ལ་སླེབས། ནང་ལ་ནས་ད་ཅིག་གཟིམ་ཤག་ལྟེ་བ་དེ་སླེབས་དུས་ན། ཨ་ནི་ངའི་སྤུ་གུ་གཉིས་ཀ་དབྱིན་ཇི་སྐད་ཅིག་བཤད་པ་དེ་ ཧ་གོ་གྱིན་ང་ཚོ་ནང་ལོགས་ནས་ཕྱི་ལོགས་ཀ་ཕུད་དགོས་ཐེབས་པ་རེད། ཡིན་ན་ཡང་ཅིག་པར་རྒྱག་རྒྱུ་དེ་ཚོ་ཚང་མ་ཅིག་གསང་བ་ཅིག་ཞུ་འདི་ཅི་ཡིན། ཡིན་ན་རྐང་ཅིག་གར་སོ་ད་ཉེན་ཁ་དང་དཀའ་ལས་མང་པོ་ཅིག་གི་ཐོག་ནས་ད་པར་བསྐྱོན་རྒྱུ་ཅིག་ཡིན། སྐུ་མདུན་གྱི་འཁྲུངས་ཡུལ་འདྲ་བོ་ཡིན་ན་དེ་འདྲས་ཅིག་བྱས། ད་ག་ནང་བཞིན་གྱི་ད་ཨ་གི་སོ་སོ་གི་ད་རྩ་བའི་བླ་མ་སྐྱབས་རྗེ་ཀིརྟི་རིན་པོ་ཆེ་གི་ཡང་འཁྲུངས་ཡུལ་ཡིན་ན་ད་ཨ་གི་འདི་རེད། ད་ཨ་གི་ཟ་རི་སྟག་མོ་སྒང་ཟེར། ཟ་རི་སྟག་མོ་སྒང་ལབ་གི་རེད། སྟག་མོ་སྒང་ཟེར་ད་གྲོང་པ་ཆུང་ཆུང་ཅིག་རེད། ཡིན་ན་ཡང་དེ་ལ་ཅིག་རྐང་བཙུགས་ནས་ཅིག་འགྲོ་བ་མ་གཏོགས་ཡང་ཅིག་ཧ་ལས་པ་གི་ཅིག་ལས་སླ་བོ་གི་འགྲོ་ཐུབ་ས་ད་ས་ཆ་དེ་ཚོ་ཅིག་དེ་འདྲའི་གར་སོ་ད་ཅིག་མོ་ཊ་འགྲོ་ཆགས་ས་དེ་འདྲའི་ས་ཆ་ཟིག་རེད་མི་འདུག་དཀའ་ལས་མང་པོ་ཞིག་བརྒྱབ་ཀྱིན་དེ་ལ་འགྲོ། དེ་ལ་སླེབས་ནས་ནི་ཅིག་ཁོང་རིགས་འཁྲུངས་གཞིས་གི་ད་ཅིག་སྡེ་བ་དང་ཁོང་རིགས་འཁྲུངས་ས་དངོས་གནས་དེ་ལ་ཅིག་མཇལ་དེ་འདྲའི་ཅིག་ཅི་ཡི་གི་གོ་སྐབས་དེ་ཞིག་རག་ལ་ང་རང་གི་དཔེ་ཚོར་སྣང་ཧ་ལས་གི་ནི་ཅིག་སོང་། ཨ་ནི་ད་ག་ནང་བཞིན་གི་ད་ཅིག་དཔེར་ན་མཆོད་རྟེན་དེ་ང་ཚོ་བོད་ནང་ལོགས་ལ་འགྲོ་དུས་ན་མཆོད་རྟེན་མང་པོ་ཞེ་པོ་ཅིག་མཐོང་བསྡད་ཡ་ཡོད་རེད། ཡིན་ན་ཡང་དེ་ནང་ལོགས་ནས་མཆོད་རྟེན་གཅིག་དེ་དངོས་གནས་ཀྱི་ཅིག་ལོ་རྒྱུས་ལྡན་པའི་མཆོད་རྟེན་ཅིག་རེད། སྤྱིར་བཏང་གི་ད་མཆོད་རྟེན་ག་རེ་ན་ཚང་མ་ལོ་རྒྱུས་ཡོད་རེད། ལོ་རྒྱུས་ལྡན་པའི་མཆོད་རྟེན་ཡིན་ན་ང་རང་སྒེར་གཅིག་གིས་མཚོན་པ་ཡིན་ན་དེ་མཆོད་རྟེན་དེ་མཐོང་། མཆོད་རྟེན་དེ་མཇལ་རྗེས་མཆོད་རྟེན་དེའི་ལོ་རྒྱུས་དེ་ཧ་གོ་ནས་དངོས་གནས་ཀྱི་ཅིག་ཐུན་མོང་མ་ཡིན་པའི་ཚོར་བ་ཅིག་སླེབས་སོང་། ག་རེ་སླེབས་སོང་ཟེར་ན་མཆོད་རྟེན་དེ་སྟག་འཚེར་གྱི་སྐུ་མདུན་འཁྲུངས་ཡུལ་གྱི་སྟག་འཚེར་གྱི་གྲོང་པ་འདི་ཕར་ངོས་ཀྱི་རི་ཆུང་ཆུང་ཅིག་གི་སྒང་ན་མཆོད་རྟེན་དེ་འདུག་མཆོད་རྟེན་དེ་ངས་པར་ཅིག་བརྒྱབ་ཡིན། པར་ཅིག་བརྒྱབ་ནས་གཞུག་གུ་དེ་སྐད་ཆ་ཡར་མར་ཞེ་པོ་དྲིས། དྲིས་དུས་ན་དེ་མཆོད་རྟེན་དེ་རྒྱག་ཡ་དེ་ག་རེ་ཟེར་ན། སྐུ་ཕྲེང་13པ་དེ་རྒྱལ་བ་སྐུ་ཕྲེང་13པ་དེ་མར་རྒྱ་ནག་ལ་ཕེབས་པའི་སྐབས་ལ་ཕེབས་ལམ་ནས་སྟག་འཚེར་གྱི་ཕར་ངོས་དེ་ནས་བཞུགས་ནས། ཨ་ནི་སྟག་འཚེར་ལ་མར་རྒྱུན་རིང་པོ་ཅིག་ཁོང་རིགས་ཀྱིས་བཞུགས་ཡ་རེད། བཞུགས་ནས་རྒྱུན་རིང་པོ་ཅིག་གཟིགས་ཡ་རེད། དེ་བྱེད་དུས་ན་ནི་དེའི་ཤུལ་ད་ག་ནས་དེ་མཆོད་རྟེན་དེ་བཞེངས་བཞག་རེད་ཟེར་ནས་ལོ་རྒྱུས་ད་ག་རང་འདུག་དེ་བྱེད་དུས་ན་ནི་ང་རང་གི་ཅིག་དངོས་གནས་སེམས་མ་ཅིག་ཐུན་མོང་མ་ཡིན་པའི་ཚོར་བ་ཅིག་དང་དངོས་གནས་ཀྱི་ཅིག་ལོ་རྒྱུས་ལྡན་པའི་ཅིག་མཆོད་རྟེན་ཅིག་མཐོང་གིན་ངས་མཆོད་རྟེན་ཅིག་པར་བརྒྱབ་ཡིན། ད་མང་པོ་ཅིག་གིས་ད་ག་མཆོད་རྟེན་གཅིག་རང་གཅིག་ཅིག་དུས་ཅིག་ཨ་ལས་ད་དེ་མཆོད་རྟེན་ཅིག་རེད་འདུག་ཨ་ཟེར་ན་ཞེ་དྲག་དོ་སྣང་སླེབས་ཀྱི་མ་རེད། ཡིན་ན་ཡང་དེ་བར་ན་ལོ་རྒྱུས་ཐུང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 ་ཅིག་ཡོད། འདི་ནང་ལོགས་ནས་པར་ཁ་ཤས་རེ་ཟུང་རེ་ཟུང་ཅིག་སོ་སོའི་དང་པོ་འཚར་ལོངས་བྱུང་ས་གི་འབྲོག་པ་གི་ད་ཅིག་ཡུལ་ལྗོངས་དེ་ཚོ་ངོ་མ་གི་ཅིག་ཧ་ལས་པ་གི་འདི་ཅིག་ན་ད་གཏན་སེལ་ཅིག་རྒྱ་མི་གི་ཅིག་ཏོག་ཙམ་གཏོར་བཤིག་བཏང་བཞག་རྒྱུ་དང་རྒྱ་མི་གི་ཅིག་བཙོག་པ་མང་པོ་བཟོས་བཞག་རྒྱུ་དང་ཁོར་ཡུག་ལ་གནོད་སྐྱོན་ཞེ་པོ་ཐེབས་རྒྱུ་དེ་འདྲའི་གི་པར་ཁ་ཤས་ཡོད། དེ་ཚོ་ད་ཅིག་ཕལ་ཆེར་སློབ་སྦྱོང་མང་པོ་རག་ཡ་དང་བསམ་བློ་མང་པོ་བཏང་དགོས་ཡ་དང་དེ་དག་ལ་དངོས་གནས་གི་ཅིག་བོད་པ་ཅིག་ཡིན་ན་འདྲ་ཕྱི་རྒྱལ་ཅིག་ཡིན་ན་བོད་ཀྱི་གཞོན་སྐྱེས་ཅིག་ཡིན་ན་ཚང་མ་གི་ཅིག་སེམས་ཤུགས་བསྐྱེད་ནས་ཅིག་དེ་དག་ལ་ཅིག་གང་ཐུབ་ཐུབ་གི་ཅིག་ཅི་ཐུབ་ཡ་གི་ཅིག་བསམ་བློ་མང་པོ་བཏང་དགོས་ཡ་གི་པར་མང་པོ་ཅིག་ཡོད། ཨ་ནི་དེ་ཡིན་དུས་ན་དེ་ད་གོ་སྐབས་འདི་སྦྱིན་གྱི་ན་འགྲེམས་སྟོན་འདི་ལ་ཅིག་བོད་པ་གང་མང་མང་སུ་ཕེབས་ཐུབ་ན་ཡག་པོ་རེད།